ཚང་མ་སྐུ་ཁམས་བཟང་། ད་དེ་རིང་ངས་ཁ་སང་མུ་མཐུད་མར་ཞུ་ཡས་དེ་གུ་གེ་རྒྱལ་པོ་བཞི་པ་དེ་ཡིན། གུ་གེ་རྒྱལ་པོ་བཞི་པ་དེ་ལྷ་ལྡེ་རེད། ཨ་ནི་ལྷ་ལྡེ་དེ་རྒྱལ་པོ་གསུམ་པ་ཁོ་རང་གི་སྲས་ཆུང་ཤོས་དེ་ལྷ་ལྡེ་བཀྲ་ཤིས་ཟེར་མཁན་དེ་རེད། དེ་བྱུང་བ་རེད། ད་རྒྱལ་པོ་དེའི་སྐབས་ལ་ཨ་ནི་ང་ཚོ་གུ་གེའི་ནང་ལ་གི་ད་བཀྲ་ཤིས་པའི་དུས་ཚོད་བཟང་ཤོས་ཅིག་ཁེལ་རེད། ཕྱི་ལོགས་ནས་ཕྱི་དགྲ་མེད་པ། ནང་ལོགས་ནས་ནང་འདྲེ་ཟང་ཟིང་བྱེད་མཁན་མེད་པ། ཨ་ནི་ཆོས་དར། ཨ་ནི་དཔལ་འབྱོར་ཡར་རྒྱས་འགྲོ་བ། ཕྱི་ལོགས་ནས་ཨ་ནི་ཚོང་པ་དང་ཚོང་འབྲེལ། ཕྱི་ཕྱོགས་ནས་ཚོང་འབྲེལ་གྱི་ཨ་ནི་དར་བ། ཨ་ནི་ཕྱི་ལོགས་ནས་ཨ་ནི་སློབ་སྦྱོང་བྱེད་མཁན་ད་གུ་གེ་ལ་ཡ་ཡོང་མཁན་མང་པོ་ནང་པའི་ཨ་ནི་དེ་འདྲ་བྱུང་རྗེས་ད་དེའི་སྐབས་ལ་བཀྲ་ཤིས་པའི་དོན་བྱས་ནས་ཀྱི་ད་དངོས་གནས་ཀྱི་ཨ་ནི་རྒན་མོ་གསེར་སྐྱོར་གྱི་ས་ཆ་ལ་སྟག་གདོང་རྒྱལ་གྱི་ལས་ཀ་བྱས་མི་ཆོག་ཅེས་ཀྱི་ས་ཆ་ཅིག་བྱུང་རེད། རྒྱལ་པོ་སྐད་གྲགས་གསལ་ཤོས་ཅིག་བྱུང་རེད། ད་དེའི་སྐབས་ལ་ཨ་ནི་ཡབ་ཁོ་རང་ཡང་བཞུགས་ཡོད་རེད། ཁོ་རའི་སྲས་རྒན་པ་དང་དེ་སྔ་གཉིས་ཆ་ལོ་རབ་ཏུ་བྱུང་དུ་ཡོད་རེད། ཨ་ནི་ད་དེ་དུས་རྒྱལ་པོ་གི་འཁོར་འབངས་མང་པོ་ཞིག་རབ་བྱུང་ཤ་སྟག་ཡིན་ཙང་ཆོས་ཐོག་ལ་སྣང་དག་རྒྱུན་ལས་མེད་བསྡད་དེ་ཡོད་རེད། ད་ཁོ་རའི་སྐབས་ཀྱི་ག་ཚོད་ལྷ་ལྡེའི་སྐབས་ཀྱི་གལ་ཆེ་ཤོས་དེ་ཨ་ནི་ཕྱི་ཕྱོགས་ཀྱི་འབྲེལ་བ་བྱུང་རྗེས་ཁུ་ནུ་རྒྱལ་པོ་དང་འཆམ་པོ་བྱུང་རེད། ཨ་ནི་ཁུ་ནུ་རྒྱལ་པོ་གི་ད་ལྟ་གར་ཞ་འཕགས་པ་ལྷ་གི་ཨ་ནི་སྐུ་མཆེད་ཨ་ནི་རྡོ་ཀརྨ་རུ་པའི་སྐུ་ད་ཁ་ཤས་ཀྱིས་གསུམ་སླེབས་འདུག་ད་ལྟ་ལོ་རྒྱུས་ཁ་ཤས་ལ་བཞི་ཡོད་པའི་བཟོ་ཞིག་ཨ་ནི་དེ་གུ་གེ་ལ་འབྱོར། དེ་གུ་གེ་ལ་འབྱོར་ནས་སྐུ་དང་པོ་དེ་ཨ་ནི་ལམ་སང་ང་གནང་བྱས་ས་མཚམས་ད་ད་ལྟ་སྐྲ་མདུན་ཟེར་ཡོད་ལ། ང་རང་སྔས་མ་ཡིན་ན་ས་མདུན་སྲས་ཟེར་ཡོད་རེད། དེ་མར་གདན་འདྲེན་ཞུས་བྱས་དེའི་གི་རྟེན་ལ་བཞག་འབྱུང་བ་ཨ་ནི་རླུང་གི་ཁ་གནོན་བྱས་བྱས་ཨ་ནི་སྐྲ་མདུན་གཙུག་ལག་ཁང་དེ་དུས་ཉམས་གསོ་གནང་། ད་སྔས་མ་ཞང་ཞུང་ཁ་ཡོད་ཉམས་གསོ་གནང་དེ་བྱུང་རེད། ཨ་ནི་སྐུ་གཅིག་དེ་སྟང་ཟེར་མཁན་ལུང་པ་དེ་ད་ལྟ་གུ་གེ་ནང་དེ་ལ་བྱུང་བྱས་སྟང་དགོན་པ་བཞེངས་གནང་རེད། དེ་ནས་སྐུ་གཅིག་ད་ལྟ་གཉན་པོ་རི་རྫོང་ལ་ག་ཚོད་གུ་གེ་རང་བྱུང་བྱས་གུ་གེ་རྒྱལ་ཁང་རང་ལ་རྟེན་བྱུང་དེ་འདྲ་བྱུང་རེད། ད་དེ་ནས་ཀྱི་དེའི་སྐབས་ལ་ཨ་ནི་བཟོ་རིག་པ་ཚང་མ་གདན་འདྲེན་ཞུས་ཡོད་ས། བཟོ་ཁ་སང་ངས་རོབ་ཙམ་ཞུས་ཡིན་པ། རྫ་སྦུག་ལ་ཨ་ནི་ད་སྐུ་བཞེངས་མཁན་ལུག་པ། རྒྱ་གར་གྱི་བི་ཀ་མ་ལ་ཤཱི་ལ་གི་ད་སློབ་ཕྲུག་ང་ཡིན་ཟེར་མཁན་དེ་འདྲ་རྒྱ་གར་དང་བལ་ཡུལ་དང་ད་ས་མཚམས་གདན་འདྲེན་ཞུས་བྱས་ཨ་ནི་ལུག་པ་ཡོད་རེད། ལུག་པ་ད་ལྟ་བྱས་ནས་ཀྱི་ཡང་གུ་གེ་རང་ལ་ལུག་པ་བརྒྱབ་ཡོད་རེད། དེ་སྐུ་བཞེངས་མཁན་ཡོད་རེད། ད་ལྷ་ལྡེའི་སྐབས་ལ་གལ་ཆེ་ཤོས་ག་རེ་བྱུང་ཟེར་ན། འཁོར་ཆགས་འཁོར་ཆགས་དགོན་པ་བཞེངས་རེད། འཁོར་ཆགས་ལ་དེ་སྔས་དེ་ན་ད་དུམ་རིང་པོ་ཡོད་རེད། དེ་ལ་རྡོ་ཨ་མོ་ལིང་ག་ཟེར་མཁན་རྡོ་ཀརྨ་རུ་པའི་གི་ཨ་ནི་པད་མ་འདབ་གསུམ་ཅིག་དེ་བྱུང་དུ་ཡོད་རེད། དེ་མ་གཏོགས་ས་ལ་གི་གཞན་ཡོད་མ་རེད། དེ་སྐབས་ན་འཁོར་ཆགས་ཟེར་ཡོད་མ་རེད། ད་ལྟ་སྤུ་རང་སྐྱིད་ཐང་ཡུལ་ཚོ་གི་ཤར་ངོས་དེ་ལ་སྤྱི་ལེ་མལ་མལ་ལེ་ཟེར་གི་མ་རེད་པས། 15 ས་ཆ་ལ་ཡུལ་སྐྱིད་པོ་ཞིག་ཐང་གཅིག་ལ་དེར་དེ་ཡོད་རེད། འཁོར་ཆགས་དེ་མ་གཏོགས་ས་ལ་དགོན་པ་ཡོད་མ་རེད་གི། ཨ་ནི་དེ་དུས་ཁོ་རེ་གི་ཨ་ནི་སྦྱིན་བདག་མཛད་བྱས་བྱས་ད་ལྟ་སྤུ་རང་གི་ཡ་ག་ཕུ་ནས་རྫ་སྦུག་ནས་ཨ་ནི་ལུག་བཏབ་བྱས་བྱས་གསེར་ག་ཚོད་དངུལ་ཨ་ནི་མི་སྒོར་བདུན་གྱི་དངུལ་མི་སྒོར་བདུན་གྱི་ཨ་ནི་ཇོ་འཇམ་པའི་དབྱངས་སྐེ་རང་ལ་ད་ཡར་བཞེངས་བསྡད་ཀྱོག་ཞིག་བཞེངས་བྱས་དེ་དཀར་གདུང་སོགས་གདན་འདྲེན་ཞུས་ཡོང་ཡས་ཀྱི་གནང་རེད། དཀར་གདུང་གདན་འདྲེན་ཞུས་བྱས་དུས་ག་བ་ལས་ཐོག་ཏུ་ཐོགས་པ་མེད་བྱས་ཤིང་རྟ་འཁོར་ལོའི་ནང་བསྡད་ཡོང་ག་ལ་ཨ་ནི་ད་ལྟ་དེ་ཐང་དེ་ལ་ཨ་ནི་རྡོ་ཀརྨ་རུ་པ་པད་མ་འདབ་གསུམ་ཡོད་ས་དེའི་སྒང་སླེབས་དུས་འོ་ད་སྐུ་གསུང་བྱོན་བྱས་ང་ནི་འདིའི་འཁོར་ར་ཡིན། ང་འདིའི་ཆགས་པ་ཡིན། འདིར་རང་བསྡད་དགོས་ཡིན་བྱས་བྱས་སྐུ་གསུང་བྱོན་བྱས་ཨ་ནི་འདིར་སྐུ་སྡོད་རོགས་མ་བྱས་བྱས་ཨ་ནི་འདི་ལ་གི་ལྷ་ཁང་བཞེངས། ཨ་ནི་ལྷ་ཁང་རྒྱ་སྐྱེད་བྱས་བྱས་ཨ་ནི་འཁོར་ཆགས་དང་དགོན་པ་སྐད་གྲགས་ཆེན་པོ་དེ་དེ་བཞེངས་ཡས་བཞེངས་རེད། དེ་དང་མཉམ་དུ་ཨ་ནི་ཇོ་འཇམ་པའི་དབྱངས་ཁེར་རང་མ་ཅིག་བྱུང་ན་ཡག་པོ་མི་འདུག་བྱས་བྱས་ཨ་ནི་གཞོགས་གཡས་ལ་ སྤྱན་རས་གཟིགས་དང་གཡོན་ལ་ཨ་ནི་ཕྱག་གཡས་ལ་སྤྱན་རས་གཟིགས་དང་བདེ་མཆོག་དེ། སྤྱན་རས་གཟིགས་བདེ་མཆོག་དེ་ཨ་ནི་ཕྱག་ན་རྡོ་རྗེ་བྱས་ཨ་ནི་སྐུ། ཡང་བསྐྱར་དེ་དང་གཅིག་པ་དངུལ་གྱི་སྐུ་བཞེངས་རེད། ད་དེ་ནི་གི་རྒྱལ་པོ་ལྷ་སྡེ་གི་ཨ་ནི་ད་ལྟ་དེ་ལ་གི་ཇོ་བོ་རྣམ་གསུམ་གྱི་སྐུ་མདུན་ལ་ཨ་ནི་གསེར་ཁང་ཆེན་པོ་གསུམ་བཞེངས་རེད། མཆོད་མེ་ཕུལ་ས་གསེར་ཁང་ཆེན་པོ་གསུམ་དེ་སྔས་མ་སྐད་གྲགས་ཤོད་ཆོག་རེད། ཨ་ནི་ད་སྤུ་རང་ཇོ་བོ་གི་ཨ་ནི་གསེར་ཁང་ཕུལ་ག་འགྲོ་གི་ཡིན་ཟེར་དུས་ད་མི་སྐད་གྲགས་ཆེ་དུས་སུ་ཕུལ་གི་ཡོད་རེད། དེ་ཙང་གསེར་ཁང་ཆེན་པོ་གསུམ་དེ་བཤད་ཚུལ་བྱས་པ་ཡིན་ན། ཆེ་ཆུང་ཤོས་དེ་ལ་ཧ་ཡང་ད་སྔས་མ་ཡིན་ན་འབྲོག་པའི་གི་ཁ་དཔེ་རེད། སྒོར་མོ་གཉིས་པ་རག་ཙང་ཟེར། སྒོར་མོ་གཉིས་སྤྲད་ན་ཧ་ཡང་ཞིག་རག་ཡོད། དེ་གི་རྡོ། ཨ་ནི་འབྲིང་བ་དེ་ལ་དེ་གི་བཞི། ཆེ་དེ་ལ་དེ་དྲུག་འགྲོ་གི་ཡོད་ཟེར་བཤད་ཚུལ་ཡོད་རེད། ད་དེ་གསེར་ཁང་གསུམ་དེ་ཆེ་ཆུང་དེ་ག་འདྲ་ཡིན་པ་དེ་ངས་ཧ་གོ་མ་སོང་། དེ་ང་སྔས་མ་ང་རྡོ་རྗེ་གླིང་བསྡད་དུས་ཉག་རོང་སྐལ་བཟང་རྡོ་རྗེ་ཡོད་པ། ད་ང་ཚོ་སྐད་གྲགས་ཆེན་པོ་ཉག་རོང་སྐལ་བཟང་རྡོ་རྗེ། ཉག་རོང་སྐལ་བཟང་རྡོ་རྗེ་ནང་ང་ཐེངས་གཅིག་དེ་ཁོང་གཟིམ་ཁང་ལ་ང་ལས་ཀ་ཅིག་ཕྱིན་ཡང་དེ་ལྷག་ཕྱིན་པ་རེད། ཁོ་རེ་གསལ་པོ་ཞུ་གསུངས་འདུག་ཨ་ནི་ཁོ་ཅག་ཇོ་བོ་སྐུ་མདུན་ནི། གསེར་ཁང་གཅིག་སྐུ་ཁ་ཤས་གཅིག་ཕྱག་དཔེ་ཁ་ཤས་གཅིག་ཁོ་ལེན་ག་བཏང་རྗེས་ཨ་ནི་བློ་སྒྲིག་འཛུགས་ཀྱིས་གདན་འདྲེན་ཞུས་ཡོང་བ་ཡིན་ཞུས་པ་རེད། འདི་རྒན་ཡེ་ཤེས་ལ་ཕུལ་བ་ཡིན། ཇོ་བོ་ལ་ཨ་ནི་འདི་ཚང་མ་རྒན་ཡེ་ཤེས་བདག་པོ་རྒྱབ་ཕྱིན་པ་རེད། ད་གསེར་ཁང་འདི་དཔེ་ཕངས་ཤོག་ཕྱིན་ཁོ་མགོ་གཡུག་གཡུག་བྱེད་འདུག་གསེར་ཁང་འདི་ངས་ཨ་ནི་འདི་ཆེ་དེ་རེད་འདུག་བས། ཆུང་བ་དེ་རེད་འདུག་བས། འབྲིང་བ་དེ་རེད་འདུག་བས་དྲིས་འདི་དེ་ནི་ཆེ་ཧ་མི་གོ། གསེར་ཁང་འདིའི་ནང་ལ་མར་ཀི་ལོ་4དང་ཕྱེད་ཀ་ཏག་ཏག་འགྲོ་འདུག་བྱས་ཏེ་བྱས་ཏེ་གསེར་ཁང་འདི་1990ཐམ་པའི་གོང་ལ་རྒན་ཡེ་ཤེས་ཕྱག་ལ་ཡོད་རེད། དེ་མཇུག་དེ་གསེར་ཁང་འདི་ག་བ་སླེབས་ཡོད་མེད་ད་སྐུ་དེ་ཚོ་དང་ག་བ་ག་བ་བྱས་ཙང་དེ་དེའི་མཇུག་དེ་ག་བ་བྱས་པའི་དེ་ཧ་གོ་མ་སོང་ཞེས་བྱས། གསེར་ཁང་སྐད་གྲགས་ཆེ་བོ་དེ་རེད། ད་ཇོ་འཇམ་པའི་དབྱངས་དེ་རིག་གནས་གསར་བརྗེ་སྒང་ལ་ཉམས་ཆག་ཕྱིན་པ་དེ་ད་ལྟ་བཞེངས་བྱས་ཁོ་ཅག་ཇོ་དེ་ཨོ་ད་ད་ལྟ་ཇོ་སྐུ་མཆེད་གསུམ་ད་ལྟ་བཞེངས་འདུག་ག་ཡ་དེ་རེད། ད་དེ་རིང་གི་ད་རྒྱལ་པོ་ལྷ་ལྡན་སྐབས་ལ་གལ་ཆེ་ཤོས་དེ་བྱས་རྗེས་ཅན་གལ་ཆེ་ཤོས་དེ་ག་རེ་བྱུང་ཟེར་ན། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་གདན་འདྲེན་ཞུས་ཡོད་ཅིག་རེད། དེ་ཁ་སང་ངས་ཞུས་པ་ནང་བཞིན་ལྷ་རིག་པའི་སེང་གེ་དང་ཨ་ནི་རྒྱ་བརྩོན་འགྲུས་སེང་གེ་དང་། ནག་པོ་ལོ་ཙཱ་བ་གཉིས་དེ་སྔས་བཏང་དེ་གི་ཨ་ནི་ཇོ་གི་ཕེབས་ཀྱི་མེད་ང་བྱས་ཚེ་ད་དང་པོ་ཁྱེད་རང་སློབ་སྦྱོང་ཞིག་ཟེར་དུས་ཨ་ནི་རྒྱ་བརྩོན་འགྲུས་སེང་གེ་སློབ་སྦྱོང་བྱས་ནས་མར་བཞུགས། སོག་གུ་གར་སོག་ནག་པོ་ལོ་ཙཱ་བ་སོག་ཕེབས་རྗེས་ད་ཇོ་དེ་གནས་སྐབས་ཅིག་གདན་འདྲེན་ཞུ་ཐུབ་མི་འདུག་གར་ཆོག་གཉེན་ཚང་ཞིག་ལ་ཡོང་། ད་དེ་དུས་རྒན་ཇོ་དེ་རྒན་དེ་གདན་འདྲེན་ཞུ་རྒན་ཨ་མ་ཁུར་རྒན་དེ། ཨ་ནི་རྒྱལ་པོ་གི་སྐྱབས་ནི་གནང་ཡོད་དེ། དེ་རེད། བྱང་ཆུབ་འོད་རེད། ཨ་ནི་བྱང་ཆུབ་འོད་ཀྱིས་ཨ་ནི་སྐུ་ད་ཁྱོད་ཡང་བསྐྱར་ནག་པོ་ལོ་ཙཱ་བ་ཡང་བསྐྱར་ཅིག་འགྲོ་རོགས་ཞེས། ཨ་ནི་ང་ཇོ་བོ་གདན་འདྲེན་ཞུས་ན་ངའི་དབུ་པོ་གི་ཨ་ནི་ཕྱི་ར་གི་ཞལ་ཆེམས་འགྲུབ་པ་རེད། ང་གཉིས་གཉིས་དགའ་ལོས། ད་ཁྱོད་ཡང་བསྐྱར་དཀའ་ལས་བརྒྱབ་བྱས་འགྲོ་རོགས་ཞེས་བཤད་བྱས། ཨ་ནི་ཕྱག་བྲིས་ཅིག་བསྐུར། ཨ་ནི་ཇོ་བོ་ལ་འགྲེལ་བཤད་བཏང་ཡས་ཕྱག་བྲིས་བྱས། ཨ་ནི་ཁོ་ཚོ་ཞབས་ཕྱི་བཞི་བྱས། ཁོ་ཚོ་དཔོན་གཡོག་ལྔ་བྱས་བྱས་ཨ་ནི་རྒྱ་གར་ཕེབས་རེད། རྒྱ་གར་གདན་འདྲེན་ཞུས། ད་དེ་དུས་ཨ་ནི་ཕ་ག་ལམ་སང་ཁོ་ཚོ་སླེབས་ཚར་བ་དང་ནག་ཚོ་ལོ་ཙཱ་བ་ནཱ་ལེནྡྲ་ལ་ཕེབས་ཚར་བ་དང་ལམ་སང་ཇོ་བོ་སྐུ་མདུན་བཅར། ད་ཡ་ག་དགེ་རྒན་ཡར་ཞུས། ཇོ་བོ་གདན་འདྲེན་ཞུས་ཡིན་གནང་རོགས་ཞེས་ཞུས་ན་ཡོང་གི་མ་རེད། གནས་སྐབས་ཀྱི་ང་ཚོ་ཐང་ཆད། ཁྱེད་རང་ཚོ་སློབ་ཕྲུག་རང་ཡིན་པས་སོང་དེ་ཨ་ཞེས་བསྡད། འདིར་ཇོ་བོ་བྱས། དཔལ་ལྡན་ཨ་ཏི་ཤ་དང་ནག་ཚོ་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཁོ་རང་ཚོ་བཀའ་མོལ་གནང་བྱས་བྱས། འདི་ནི་ཨ་ནི་ཐ་མ་དེ་ཨ་ནི་ནཱ་ལེནྡྲའི་གི་ད་སློབ་དཔོན་གྱི་བཀའ་ཐོབ་བྱས། ཨ་ནི་1940ཐམ་པའི་བཀའ་དང་1840ཐམ་པའི་ལོ་དེ་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ལ་ཕེབས་ཡས་ཀྱི་དེ་བཀའ་འཁྲོལ་བྱུང་རེད། བཀའ་འཁྲོལ་བྱུང་ཟེར་ཚེ་ད་ཡང་ཕར་བརྡ་ཐོ་བཏང་བྱས་ད་ཇོ་བོ་བཀའ་འཁྲོལ་ཕེབས་བྱས་ཕེབས་ཀྱི་ཡོད། ཐོག་ཐོག་རྒྱ་ནས་བལ་ཡུལ་བཅས་ཕེབས་ཀྱི་ཡོད་ཟེར་དུས། ཨ་ནི་སྐུ་གཟུགས་ཕར་བང་ཆེན་བཏང་བྱས་དུས་ཨ་ནི་ཚུར་ཕེབས་དུས་ཨ་ནི་དེ་གྲོངས་བྱས་འདུག་ད་ལྟ་རྒྱ་ གོ་ད་ག་ཚོད་རྒྱ་བརྩོན་འགྲུས་སེང་གེ་དེ་གྲོངས་ལམ་ཁ་ནས་གྲོངས་བྱེད་འདུག་བ། ཇོ་བོ་རིན་པོ་ཆེ་ཇོ་ཆེན་དཔལ་ལྡན་ཤཱཀྱ་བལ་ཡུལ་ལོ་གཅིག་བཞུགས། འདི་ནི་སྤུ་རང་ལ་ཡར་ཕེབས་འོང་དུས་ཀྱི་ད་ཁོ་ཚོ་གི་དེ་དུས་ཞང་ཞུང་ལ་ག་ཚོད། གོ་བ་ལ་ཨ་ནི་བློན་པོ་སའི་འོག་ནས་གཏེར་ཡོད་པ་དེ་འདྲ་མཐོང་གི་ཡོང་བའི་མིག་གསལ་པོ་ཞུ་འདྲ་དེ་གི་གཏེར་བཏོན་བཞག་པའི་གི་ཆོས་དཔོན་ཡབ་རྗེ་མང་པོ་ཞེ་པོ་ཅིག་གྲ་སྒྲིག་བྱས། ཨ་ནི་ཆོས་དཔོན་ཡབ་རྗེ་གསར་པ་བཟོ་ཡས་ལ་ཨ་ནི་གཏེར་གསེར་དང་དངུལ་དང་ད་རག་དང་ཚང་མ་གཏེར་བཏོན་བྱས། ཨ་ནི་ལུག་པས་ལུག་རྒྱབ་བྱས། ད་དེ་དུས་ཨ་ནི་སྐད་གྲགས་ཅན་ཆོས་དཔོན་མང་པོ་བྱུང་རེད། དེའི་ནང་ནས་གི་ད་ད་ལྟ་དུང་ཆེན་དེ་དང་པོ་བྱུང་རེད། ཨ་ནི་དུང་ཆེན་དེ་དང་པོ་དེ་བཟུང་འདུག་གི་ཨ་ནི་རྒྱ་གར་ནས་པཎྜི་ཏ་གདན་འདྲེན་ཞུས་པའི་གི་པཎྜི་ཏ་ཞུས་པའི་གདན་འདྲེན་པའི་དུང་ཆེན་བྱས་བྱས་དེ་དུང་ཆེན་དེ་ད་རེད། ད་དེ་དུས་ཨ་ནི་གོ་བ་ལ་རིག་གནས་མང་པོ་ཡོད་དེ་ད་དེ་ནི་དེ་ཚང་མར་བཀའ་བཏང་བྱས་ད་ཇོ་བོ་རྗེ་དཔལ་ལྡན་ཤཱཀྱ་ཕེབས་ཀྱི་ཡོད། ཚང་མས་གི་རྒྱན་ལུས་ཅན་གཟབ་མཆོར་བཏགས་པ་རེད་བྱས། རྒྱན་ལུས་ཅན་མང་པོ་ཞེ་པོ་གཟབ་མཆོར་བརྒྱབ། ཨ་ནི་རྒྱན་ཆ་ཚུར་བཟོས་བྱས་ད་ད་ལྟ་རོང་ཆུང་གི་མོན་གྷོ་མི་ཚང་མས་དེ་མཐོང་ཡོད་ར། རོང་ཆུང་ཨ་མ་དེ་ཚོ་ལ་ཅ་ལག་རྙིང་པ་མང་པོ་ཞིག་འདུག་བ་རྒྱན་ཆ། འོ་དེ་དེའི་སྐབས་བཟོས་རེད་ཟེར་འདུག་བ། བཤད་ཚུལ་བྱས་ན་དེའི་སྐབས་ལ་བཟོས་བྱས་ཨ་ནི་ཁོང་ཚོ་རོང་ཆུང་གི་གཞས་ཚར་བྱས་ད་ལྟ་རོང་ཆུང་གི་གཞས་དེ་ནང་གི་ཇོ་བོ་རིན་པོ་ཆེ་ལ་བསྟོད་གཞས་ཕུལ་བཞག་གཞས་དེ་འདྲ་ཡོད་གི་རེད་བ། ད་དེ་བྱས་རེད། ཨ་ནི་དེ་ནི་གི་སྤུ་རང་ནས་ད་མཁན་ཤོན་ཟེར་མཁན་དེ་ཐ་མའི་བྱུང་རེད། ད་ལྟ་ཨ་ནོམ་པའི་ཁོ་ཚོ་ལ་གོས་ཆེན་ཕྱུ་པ་སེར་པོ་གཟིག་པོ་ཞུ་དེ་འདྲ་འདུག་བ། རྙིང་པ་རྙིང་པ་འོ་དེ་དེའི་སྐབས་ལ་ད་གཞས་འཁྲབ་ཡས་ཀྱི་གོས་འཁྲབ་ཡས་ཀྱི་རྒྱན་ཆས་རྒྱན་ཆ་རེད་ཟེར་ཡོད་རེད། ད་དེ་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་འོང་དུས་སྐབས་ལ་ཨ་ནི་ད་ཁོ་ཚོ་གི་རྟ་དཀར་པོ་དཀར་རྐྱང་ཤར་རྐྱང་300། དེ་མི་དེ་ཚོ་ཚང་མ་ཞྭ་མོ་དཀར་པོ། སར་ཞྭ་དཀར་པོ། ཨ་ནི་ཕྱུ་པ་དཀར་པོ། གོན་ཆས་རྟ་བ་དཀར་པོ་300གི་ཨ་ནི་མཆོད་རྫས་རྒྱལ་མཚན་དང་ད་པ་ཏྲ་དང་གདུགས་དང་ད་དེ་ཚོ་མཆོད་པའི་ཡབ་རྗེ་ཁྱེར་བྱས་ནས་ཀྱི་རྟ་བ་དཀར་པོ་300གི་ཇོ་བོ་རྗེ་དཔལ་ལྡན་ཤཱཀྱ་ཡར་གུ་གེ་ལ་ཡར་གདན་འདྲེན་ཞུས། ད་གུ་གེ་གདན་འདྲེན་ཞུས་ས་དང་ཨ་ནི་རྒྱལ་པོ་ལྷ་ལྡན་དང་བྱང་ཆུབ་འོད་གཉིས་ཀྱིས་ད་ཡར་ཇོ་བོ་ཐུགས་མཉེས་པོ་ཡོང་བའི་གི་ཆེད་དུ་སྙན་སྒྲོན་ཞུས་པ་རེད། ཨ་ནི་ང་ཚོ་ལུང་པ་ལ་ཆོས་འདི་འདྲ་འདི་འདྲ་འདི་འདྲ་དར་ཡོད། བོད་ལ་གླང་དར་མའི་བྱུང་བ་ཆོས་ནུབ་སྟངས་ནུབ་ལུགས་འདི་འདྲ་བྱས་ནས་ནུབ་སོང་། ད་དེ་ནི་ང་ཚོ་དེ་ཡ་ད་ང་ཚོ་སྤོ་སྐམ་ལས་དེ་སླེབས་བྱས་ནས་ཀྱི་དེ་ལ་གི་ནང་པའི་དར་སྟངས་དར་ལུགས་ཆ་ཚང་བྱས་བྱས་ཇོ་བོ་རིན་པོ་ཆེ་ལ་གི་ཇོ་དེ་ཨ་ཏི་ཤ་སྙན་སེང་ཞུས། སྙན་སེང་ཞུས་པའི་ཞོར་ལ་ཨ་ནི་ང་ཚོ་ནང་ལ་ད་གུ་གེ་ལ་བོད་སྤྱི་དང་བོད་ཀྱི་མཁས་པ་འདི་དང་འདི་བྱས་པ་པཎྜི་ཏ་ཡོན་ཏན་འདི་དང་འདི་བྱས་པ་འདི་དང་འདི་བྱས་པ་ཡོད། དེ་བྱས་སྙན་སེང་ཞུས་བྱས་ཞུས་ཞུས་བྱས་ཟེར། ཨ་ནི་ཁྱེད་ཚོ་དེ་བསླབ་མཁན་དེ་ཚོ་ཚང་མ་སུ་རེད་ཟེར་ཏེ། དེ་ལོ་ཆེན་རིན་ཆེན་བཟང་པོ་རེད། འགོ་ཁྲིད་མཁན་ལོ་ཆེན་རེད། དེ་འདྲ་མཁས་པ་ཆེན་པོ་ཅིག་བཞུགས་ཏེ་ཡོད་ན་ང་ཨ་ནི་ཡོང་དགོས་ཡས་ཀྱི་དེ་མི་འདུག་བ། རྒྱུ་མཚན་མི་འདུག་བ། ཁྱེད་རང་དཀའ་ལས་དེ་འདྲ་བརྒྱབ་ནས་ཨ་ནི་ག་རེ་བྱས་ཡོང་བ་ཟེར། མ་རེད་ད་དེ་མ་རེད། ང་ཚོ་བདག་སྐྱེལ་བྱེད་ཡས་ཡིན། གཙང་མ་ག་རེ་འདུག་ད་བཙོག་པ་ག་རེ་འདུག་ཇུ་ལོ་ལས་ག་རེ་འདུག་མི་ལོ་ལས་ག་རེ་འདུག་དེ་བྱེད་ཡས་ཡིན་ཞེས་ཞུས། དེ་ནས་ཁོ་རང་ཚོ་དྲི་བ་10བཏང་། དྲི་བ་10། དྲི་བ་10་དྲི་བ་10ཡར་ཁྱེར་ཏེ་དེ་ཚང་མ་ཇོ་རིན་པོ་ཆེ་མར་བཀའ་གནང་དུས་ཨ་ནི་ད་དྲི་བ་ཚང་མ་ད་ངས་དྲན་དྲན་མི་འདུག་ད་དེ་བཏང་གི་ཨ་ནི་ནང་པ་དང་ཕྱི་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ། ནང་པ་དང་ཕྱི་པ་གཉིས་བར་ལ་ཁྱད་པར་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཡོད་མེད་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མེད་དེ་རག་ལས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཡོད་མཁན་དེ་ཨ་ནི་ནང་པ་རེད། དེ་མེད་ན་ཕྱི་རོལ་པ་རེད་ཟེར། བྱས་ན་ང་ཚོ་གུ་གེ་ནང་ལ་ལྟ་བ་བཀའ་རྟགས་ཕྱག་རྒྱ་ལ་ཡིད་ཆེས་དང་ལག་ལེན་བསྟར་མཁན་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་མ་གཏོགས་དེ་མེད་པ་མེད་ཟེར་ཏེ། འོ་ད་འགྲིག་ཡོད་རེད་ཟེར། ཁྱེད་རང་དེ་འགྲིག་ཡོད་རེད་ཟེར། ད་འོ་ན་ང་ཚོ་དེ་གུ་གེ་ནང་ལ་བོན་པོ་དང་བན་དེ་གཉིས་ཨ་ནི་ཁྱད་པར་ག་རེ་ཡོད་རེད་ཟེར། དེ་ཁྱད་པར་གཞན་དག་གང་ཡང་ཡོད་མ་རེད། ཀོ་རེ་ཁྱད་པར་རེད་ཟེར། ཨ་ནི་བོན་པོ་དེ་ཚོ་ཨ་ན་ཀོ་རེ་སྡིགས་རྒྱག་འདུག་ར། ནང་པ་སྡིགས་སྐོར་རྒྱག་ཀོ་རེ་ཁྱད་པར་མ་གཏོགས་གཞན་མེད་གསུངས་རེད། བྱས་ཙང་ང་ཚོ་བོན་པོ་དང་ནང་པ་གཉིས་ད་ནང་པ་གསུངས་པ་རེད། བན་དེ་གཉིས་ཁྱད་པར་དེ་ཀོ་རེ་ཕྱི་སྐོར་ནང་སྐོར་མ་གཏོགས་གཞན་ཁྱད་པར་མི་འདུག་བ། ད་དེ་ད་ང་རང་དེང་སང་མི་ཚང་མ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། བྱས་ཙང་བོན་ལ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་འདུག་བ། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་འདུག་བ། ད་ཚིག་གཅིག་ཁྱད་པར་ཡོད་རེད། བོན་པོ་གིས་བོན་ལ་སྐྱབས་སུ་མཆིའོ། ཨ་ནི་ད་ཆོས་ལ་སྐྱབས་བཅོལ་བྱེད་པ་དེ་ལས་དགོས་མ་རེད། གཞན་ཁོ་ཚོ་གཅིག་པ་གཅིག་རྐྱང་ཡོད་རེད། ཨ་ནི་དེའི་ཅི་དེ་བྱས་ཙང་བྱས་དུས་ཨ་བྱས་ན་ང་ཚོ་སྔས་མ་བསམ་ཚུལ་དེ་ནོར་ཀྱང་ནོར། ད་དེ་ད་དེ་དེ་ཨ་ནི་གཞན་དག་གང་ཡང་མི་ཤེས། ད་དེ་འདྲ་གི་དེ་འདྲ་མཁས་པ་ཆེན་པོ་དེ་འདྲ་ཡོད་ན་ང་མཇལ་ག་འགྲོ་གི་ཡིན། ག་པར་ཡོད་རེད་ཟེར་དུས་ལོ་ཆེན་རིན་ཆེན་བཟང་པོ་བྱས་ཙང་ངས་ཁ་སང་ཁྱོད་སྔས་མ་དགའ་ཐུག་བྱུང་ཡོད་མ་རེད། ང་ཇོ་རིན་པོ་ཆེ་ཇོ་ཆེན་པོ་ཨ་ཏི་ཤ་བྱས་ཙང་ཁོ་རང་མཐོ་གླིང་བཞུགས་ཡོད་ཟེར་དུས་མཐོ་གླིང་དེ་ཉེ་བོ་རེད་འདུག་ཧ་ཅང་རིང་འདུག་ཉི་མ་གཅིག་ས་ཆ་རེད་འདུག་བྱས་ཙང་ཀ་ད་ང་མཇལ་ག་འགྲོ་གི་ཡིན་ཟེར་དུས་ཨ་ནི་ཇོ་ཆེན་པོ་ཨ་ཏི་ཤ་ཕེབས་ཀྱི་ཡོད་བྱས་བྱས་ཨ་འདས་ཕེབས། དེ་ཨ་ནི་ཇོ་ཆེན་པོ་ཨ་ཏི་ཤ་དང་ལོ་ཆེན་རིན་ཆེན་བཟང་པོ་མཇལ། ཨ་ནི་ཁོ་རང་གཉིས་མཁས་པའི་བགྲོ་གླེང་བྱས། ཆུ་ཚོད་མང་བགྲོ་གླེང་བྱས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 ། ཨ་ནི་ཇོ་ཆེན་པོ་ཨ་ཏི་ཤ་ཐུགས་མཉེས་པོ་ཞེ་པོ་གནང་འདུག་ཁྱོད་རང་ལྟ་བུ་མཁས་པ་འདི་འདྲ་ད་དཔེ་རེད། ད་ཁོ་རང་ང་རྒྱལ་དེ་ད་ཡོང་ར། ཨོ་ང་མཁས་པ་ཡིན་མདོག་མདོག་མདོག་ཅིག་དེ་དགོངས་ཏེ་ཡོང་ར། ད་ཚིག་ཇོ་འཇུམ་ད་ག་ལགས་ཏེ་ཇོ་ཆེན་ཨ་ཏི་ཤ་གིས་ད་ང་ཚོ་ཁྱེད་རང་རྒྱུད་སྡེ་འདི་ཚང་མ་ཡོངས་རྫོགས་སུ་གཅིག་ཏུ་གདན་ཐོག་གཅིག་ལ་བསྒྲིལ་ནས་ཨ་ནི་གང་ཟག་གཅིག་གིས་མི་གཅིག་གིས་ཨ་ནི་ག་འདྲ་སེ་སྒོམ་དགོས་ཡིན་པ། ད་དེ་སྒོམ་དགོས་ཡིན་པ་ཟེར་ཏེ་ད་དེ་མཁས་པ་སོ་སོ་སོ་གི་བཤད་ཚུལ་ལྟར་གྱི་སྒོམ་རྒྱུ་རེད་ཅེས་དེ་གསུངས་ད། ཨ་ནི་ཇོ་ཆེན་པོ་ཨ་ཏི་ཤས་དེ་ཁྱོད་རང་རུལ་བ་རེད། དེ་འདྲ་མ་རེད། ཅེས་བྱས་ན་ང་ཡོང་བའི་སྒོ་ཕྱེ་འདུག་ཨ་ཅེ་ཨ་ནི་ཇོ་ཆེན་ཨ་ཏི་ཤ་གིས་ཨ་ནི་ད་ལོ་ཆེན་རིན་ཆེན་བཟང་པོ་ལ་ཨ་ནི་རྒྱུད་སྡེ་ཚང་མ་གདན་ཐོག་གཅིག་གདན་སྒོམ་རྒྱག་སྟངས་དེ་འདིར་བྱས་དེ་མ་གསལ་བཤད་བཏང་དུས་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་ཐུགས་མཉེས་པོ་ཞེ་པོ་བྱུང་འདུག་ཨ་དེ་ནི་གི་གསང་སྔགས་འཕྲུལ་གྱི་མེ་ལོང་ཟེར་མཁན་བཤད་པ་གཅིག་ཇོ་རིན་པོ་ཆེ་གིས་མཛད་བྱས་དེ་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་ལ་ལུང་གནང་། དེ་བྱུང་ནས་ད་ཡག་པོ་བྱུང་། དེ་ནི་ཨ་ནི་ཇོ་ཆེན་པ་ཨ་ཏི་ཤ་དབུ་བཞུགས། ལོ་ཆེན་རིན་ཆེན་བཟང་པོ་དབུ་བཞུགས་ཐོག་ནས་ཨ་ནི་8000པ་བསྒྱུར་གནང་འདུག་བ། 8000པ་བསྒྱུར་གཏན་ལ་ཕབ། དེ་ནི་8000པའི་གི་འགྲེལ་བཤད་དེ་ཡང་བསྐྱར་བསྒྱུར་དེ་གཏན་ལ་ཕབ། དེ་ནི་ཉི་ཁྲི་པོ་ཏི་གསུམ་ཡོད་རེད་པ། དེ་བསྒྱུར་དེ་གཏན་ལ་ཕབ་བྱས་བྱས་ད་ཡག་པོ་ཞེ་པོ་བྱུང་རེད། ད་དེ་ནི་གི་ད་ཡག་པོ་བྱུང་། ཚང་མ་ཡག་པོ་བྱུང་ཟེར་མ་གཏོགས་སྡུག་པོ་བྱུང་ཟེར་གྱི་མ་རེད་པ། ད་ཡིན་ན་ད་གི་བྱང་ཆུབ་འོད་ཀྱིས་ག་རེ་བྱུང་ཟེར། ད་ཇོ་རིན་པོ་ཆེ་ཕེབས། ཇོ་ཆེན་ཨ་ཏི་ཤ་ཕེབས་བྱས་ང་ཚོར་གང་དང་གང་བྱུང་སོང་། ང་ཚོར་བསོད་ནམས་ཅན་ད་འགོ་བའི་མི་ལ་བཀྲ་ཤིས་པ་ད་དཔེ་མི་སྲིད་ཀྱི་བྱུང་སོང་། ད་ང་ཚོ་ལ་སྐད་གྲགས་དང་ཡ་མཚན་པའི་ཆོས་དེ་འདྲ་གང་དགོས་ཡ་མི་འདུག་ད་སྙིང་དོན་ལག་ལེན་བསྟར་ཐུབ་ཡས་གལ་ཆེ་ཤོས་ཅིག་ཨ་ནི་བཀའ་གནང་རོགས་ཞེས་གསུངས་དུས། ད་གལ་ཆེ་ཤོས་དེ་ཨ་ནི་དང་ལག་ལེན་བསྟར་འོས་པ་དེ་དམ་ཚིག་སྲུང་དགོས་རེད། དམ་ཚིག་དེ་ལས་གལ་ཆེ་ཅིག་རྒྱུན་ཡོད་མ་རེད། དམ་ཚིག་དེ་སྲུང་མེད་ན་ཨ་ནི་ཆོས་འཇིག་རྟེན་གཉིས་ཆ་ལོག་ལ་ཕན་ཐོགས་རེད་ཅེས་བཀའ་གནང་། ད་དེ་ནི་གི་ད་བྱས་ཙང་ང་ཚོ་ཁྱེད་རང་ཚོ་ད་ལག་ལེན་བསྟར་ཆོག་ལས་སླ་ཡི་དེ་གང་གི་ལས་རྒྱུ་འབྲས་དེ་བརྩི་བ་རེད་གསུངས། ལས་རྒྱུ་འབྲས་བརྩི་བ་ལ་དམ་ཚིག་དགོས་རེད་ཟེར། དམ་ཚིག་སྲུང་བ་ལ་ད་ལས་རྒྱུ་འབྲས་དགོས་རེད། ད་དེ་ནི་གི་ཨ་ནི་ཁྱེད་རང་ཚོ་ད་སྐྱེས་བུ་རབ་འབྲིང་གསུམ་མི་རིག་པ་རྣོ། རིག་པ་དུལ་བ། ད་ག་ཚད་འབྲིང་། ད་རབ་འབྲིང་ཐ་གསུམ་ལ་ཨ་ནི་ཕན་པའི་གི་ཨ་ནི་ཆོས་ཅིག་ངས་རྩོམ་དགོས་ཟེར་བྱས་ཨ་ནི་ཇོ་ཆེན་པ་ཨ་ཏི་ཤ་མཐོ་གླིང་རང་ལ་མར་བཞུགས་བྱས་ཨ་ནི་བྱང་ཆུབ་ལམ་སྒྲོན་ལྗགས་རྩོམ་གནང་འདུག་བ། བྱང་ཆུབ་ལམ་སྒྲོན་ལྗགས་རྩོམ་གནང་ས་དང་ད་ལོ་ཆེན་རིན་ཆེན་བཟང་པོ་དང་ཨ་ནི་རྒྱལ་པོ་ལྷ་ལྡན་དང་ཨ་ནི་བྱང་ཆུབ་འོད་གསོལ་བའི་གི་ད་གང་ཟག་དེ་དུས་སྐྱེས་ཆེན་གྱི་དམ་པ་ལ་གསོལ་བ་བསྐལ་པ་ས་སྐྱ་གང་འདུལ་བ་ཚང་མ་ལ་ཨ་ནི་བྱང་ཆུབ་ལམ་རིམ་ལུང་དང་ཨ་ནི་བཀྲ་ཤིས་པ་དེ་བྱུང་། ད་དེ་ནི་གི་སྔས་མ་ད་ལྟ་ནཱ་ལེནྡྲ་གི་མཁན་པོ་སྐུ་མདུན་ནས་ཞལ་བཞེས་བྱུང་བ་ནང་བཞིན་ལོ་བཞི་ནས་ཇོ་ཆེན་ཨ་ཏི་ཤ་ཕར་ནཱ་ལེནྡྲ་ཕེབས་ཡས་རྩིས་རྒྱག་ཚེ་ཨ་ནི་མར་སྐྱིད་རོང་བྱས་ད་གངས་རིན་པོ་ཆེ་སྐོར་ར་ཕེབས། དེ་ནས་མར་སྐྱིད་རོང་བྱས་ཕེབས་འགྲོ་དུས་ཨ་ནི་གོ་སྐབས་མ་བླངས་བྱས་ཕེབས་མ་ཐུབ། དེ་ལོ་གཅིག་བཞུགས་དུས་ཨ་ནི་དེ་ནས་དབུས་ནས་གདན་འདྲེན་ཞུ་མཁན་བྱུང་བྱས། ཨ་ནི་ཇོ་ཆེན་ཨ་ཏི་ཤ་དབུས་ལ་གདན་འདྲེན་ཞུས་ཕྱིན་པ་རེད། དབུས་ལ་གདན་འདྲེན་ཞུས་ནས་ད་རྒྱས་པ་དེ་ཇོ་ཆེན་པ་ཨ་ཏི་ཤ་གི་རྣམ་ཐར་རྒྱས་པ་དེ་ནག་ཚོ་ལོ་ཙཱ་བས་ཀྱི་མཛད་བཞག་པ་ཤོག་ལྷེ་600་ཙམ་ཅིག་ཡོད་འདྲ། དེ་ང་ཆ་ཚང་ཅིག་མཇལ་མ་སོང་། བྱས་ཙང་ད་ དེ་ང་ཏིག་དོ་སྣང་ད་ལོ་ང་དོ་སྣང་དམིགས་བསལ་བྱུང་། དེ་ད་ལོ་བལ་ཡུལ་ལ་ཅིག་ཕྱིན་སོང་ན་ང་དེ་ནི་བལ་ཡུལ་དེང་སང་དཔེ་ཆ་མང་པོ་རག་འདུག་བ། བྱས་ཙང་རག་ཡས་ཐབས་ཤེས་བྱེད་ཡས་གཅིག་དེ་ཡིན། ད་གལ་ཆེ་ཤོས་དེ་ཇོ་བོ་རྗེ་དཔལ་ལྡན་ཤཱཀྱ་དབུས་ལ་ཕེབས་ནས་ཨེ་ནི་ད་ལྟ་ཁྲི་རལ་པའི་སྐབས་ལ། སློབ་བུ་བགྲེས་རྒན་དཔལ་ཡོན་གདུང་འདྲེར་སྐྱེས་ཀྱི་ཁ་སང་སྔས་མ་ངས་ཅིག་ཞུས་ཡོད་པ། འོ་ཁོ་གིས་ད་ཚང་མ་ཆོ་འཕྲུལ་བསྟན་བྱས་དབུ་ལ་རྙོག་དྲ་ཚང་མ་ཁོས་བསླངས་བསྡད་ཀྱི་ཡོད་རེད། འདི་དམ་ལ་བཏགས། ཨ་ནི་སྟེང་ཁང་འདི་ད་ལྟ་ཡེར་པ་བྲག་ལ་དམ་བཏགས་བྱས་བཟོས་འདུག་བ། འོ་ད་དེ་ནི་བྱས་ནས་ཀྱི་ཨ་ནི་བགྲེས་རྒན་དཔལ་ཡོན་གྱིས་ཨ་ནི་ཆོ་འཕྲུལ་བསྟན་ནས་ཀྱི་རྙོག་དྲ་ལུང་པ་གང་ལ་ཡིན་དེ་མཚམས་བཞག་པ། དེ་ནི་བོད་ལ་གི་ཨ་ནི་བཀྲ་ཤིས་པའི་གི་ད་འདྲེ་གནོད་པ་མི་ཡོང་བའི་དེ་ད་ག་དེ་བྱུང་རེད། ད་དེ་བསམ་ནས་བཞག་ཡས་དེ་ཡིན། འོ་ད་ཚང་མ་མཉེས་པོ་ཡོང་བའི་རེ་བ་དང་ཨ་ནི་དེ་བྱུང་ཡོད། ཨ་ནི་ཁྱེད་ཚོ་དེ་ཡག་པོ་གསན་ནས་ཕན་ཐོགས་ཡོད་ན་ཐུགས་ལ་བཞག་ཁྱེད་རང་ཚོ་ཨ་ནི་ད་དེ་ད་རིག་གནས་ལ་ཕན་ཐོགས་ཐོགས་རེད་བསམ་པའི་དེ་ཡིན། ཨ་ནི་ད་དུང་ད་ཕན་མ་ཐོགས་ན་ནི་བྱེད་ཡས་གང་ཡང་ཡོད་མ་རེད། ཨ་ནི་ངས་མུ་མཐུད་དུ་མ་ད་རྒྱལ་པོ་ལྔ་པ་དང་བཅས་པ་བཅས་མ་རིམ་པས་བྱས་སླེབས་འོང་ཞིང་། ད་དེ་ལས་བའི་བའི།